ལས་ཚང་མ་ལོ་ད་ང་ད་ལྟ་ཆུ་མིག་ལ་སླེབས་ཡོད། ཆུ་མིག་དེ་འདྲས་རེད། དེ་འདྲ་རེད། འདུག་སེ་ཟུར་ཚང་མ་འདུག་སེ་བྱས་ནས་ར་བ་བསླངས་ཡོད་རེད། ད་ངས་དེ། ད་ངའི་དངོས་པོ་འདིར་ད་ལོ་དེ་རིང་། སྒོ་ལ་ཁ་བཅུག་རེད། དང་པོ་སྒོ་མུར་དགོས་རེད་བ། སྒོ་མུར་དུས་འདི་ཀོ་ཀོ་ནཊ། ཀོ་ཀོ་ནཊ་ཁ་ཅིག་གི་ཨོ་ཡིལ་ཅིག་ཡོད། འདིར་ཀོ་ཀོ་ནཊ་ཨོ་ཡིལ་འདི། འདི་གི་དང་པོ་ངས་ནི་སྒོ་མུར་དགོས། སྒོ་མུར་ཏིས་བྱས་ཅོ་སྐར་མ། སྐར་མ་5་བྱས་ཅོ་མང་ན། སྒོ་མུར་ནི་སྐར་མ་5་བྱས་ར་ནི་སྒོ་གི་འདི་རེད། ད་རྩྭ་དང་ཚང་མ་ལ་ཡག་པོ་བྱེད་མུར་རེད་ཅོ། རྩ་བ་དང་ཚང་མ་ལ་ད་རེད་ཅོ། འདིར། འདི་རྗེས་སུ་ཁ་ཅིག་རེད། སྒོ་ཆུ་ལ་སྦང་གི་རེད་བ། སྒོ་ཆུ་ལ་སྦངས་ཚར་ན་ནི་འདི་རྗེས་ལ་ཤམ་བུ་བྱུག་ཤམ་བུ། སན་སིལྐ་རེད། འདི་སྔོན་མ་ངས་སྤུན་ཀྱག་ཅིག་བསྐུར་ས། མང་པོ་བསྐུར་ཤོག་ད་འདི་མ་བཙོང་དཀའ་ངལ་རེ་ཞིག་འདུག་ད་འདི། འདི་རྗེས་ལ་ཡང་ནག་པོ་བྱུག་ད་ཟིང་ངེ་དེ་ཚོ་བུ་མོ་དེ་ཚོ་དགའ་བོ་འདུག་ནག་པོ་ད་དཀྱུས་མ་རེད་བ། འོ་དེ་བཞིན་ངས་མཐའ་མ་དེ་ཤ་ཤ་བེད་སྤྱོད་བྱས། འདུག་བྱས་ད་ང་ཆུང་དུས་ནས་འདི་བྱུག་གི་ཡོད་ར། ཆུང་ཆུང་ལོ་9་ནས་ཕྱིན་ནས་ལོ་17་བར་དུ་སན་སིལྐ་རང་བྱུག་བསྡད་ཡོད། དམིགས་བསལ་གྱི་ཟིང་ངེ་ར་སེའུ་ད་དེ་འདྲས་རེད། འདིར་ད་གི་ཆུ་ར་འདིར་ཆུ་མིག་ཆུ་འདི་དཔེ་ཡག་པོ་ཡོད་རེད། སྐྲ་ཤང་ཤང་ཆགས་རེད། ཤང་ཤང་ཆགས་རེད། ཉི་མ་ངས་ཐེངས་གཅིག་ཞུས་ཡིན་སློབ་ཕྲུག་དུས་ཡིད་ཆེས་མ། ཐེངས་གཅིག་བཀྲུས་ར་ཉི་མ་10་མ་བཀྲུས་ནས་འགྲིག་རེད། ལྐོག་ཤི་རྒྱག་གི་མ་རེད། ཆུ་དཔེ་གཙང་མ། ཨ་ནི་འདི་རྗེས་སུ་མུར་དགོས་ར། མུར་དུས་ཨ་ནི་འདིར། མགོ་ལ་བྱུག་ཤིག་རྒྱག་བྱོས། མགོ་ལ་བྱུག་ཤིག་རྒྱག་བྱོས་འོ་འདིར། བྱུག་ཤིག་རྒྱག་ན་ལྐོག་ཤི་དང་འདི་ཚོ་མང་ཡག་ག་དེ་གི་འདུག་ཨ། འོ་འདི་རེད། ཨ་ནི་འདི་ཤམ་བུ་འདི་ཐེངས་མ་གཉིས། མང་ན་གསུམ་འགྲོ་གི་ཡོད་ད། བྱུག་གི་ཡོད། ཨ་ནི་འདིར། ཤམ་བུ་འདིར་ད་ལོ་བྱུག་རོགས། ཨ་ནི་ཡག་པོ་བྱས་ནས་མུར་གྱི་ཡོད་དང་པོ་སྒོ་དེ། སྒོ་གི་རྩ་བ་དང་དེ་ཚོ་ཡག་པོ་བྱས་ནས་མུར་ར། འདི་བཞག་ཨ་ནི་འདི་བྱས། ད་ངས་མགོ་ལ་ཀོན་ཌི་ཤི་ནར་འདི་བྱུག་གི་མེད། སྤྱིར་བཏང་ཁོ་ར་སྐྲ་ཡག་པོ་ཡོད་རེད་ནམ་རྒྱུན་ནས། འདི་ག་ལ་ཆུ་མིག་ག་ཅིག་བཀྲུས་ན་ཀོན་ཌི་ཤི་ནར་བྱུག་མ་རེད། འདི་རེད། འདི་རྗེས་སུ་འདིར་ད་ཞལ་རས་ལ། ད་དེ། འདི་ད་ཀི་ལིན་ཨེན་ཀི་ལི་ཡར་ལས་ཤི་ད་འོ་འདི་རེད། འོ་འདི་གདོང་པ་ལ་མུར་དགོས་ར། འདི་ཅིག་རེད་གདོང་པ། ལམ་སང་ཆུ་བཤལ་བཏང་ཡ་མ་རེད། ཡང་འདི་གདོང་པ་འདི་ཟུར་ལ་མ་སཱཇ་གི་བྱས་བྱོས་ར། ག་ལེ་ག་ལེ་རྩ་དེ་ཚོ་ཡོད་ར། དེ་ཚོ་མུར་རེད། ད་ང་ཚོ་གི་འདི་ད། དཔྲལ་ཀོ་གི་ཟུར་དྲུག་དང་མིག་སྣ་ཁུང་གི་སྒང་འདི་དག་དང་ཁ་གི་ཟུར་འདི་དག་གད་མོ་ཤོར་རྒྱུ་ཡི་དེ་འདྲས་ཡོད། ང་ཚོ་གི་ཐིག་དེ་འདྲས་ཡོད། དེ་ཚོ་ལ་ཏིས་ཏིས་ལེ་མེད་འགྲོ་བྱས། ཏིས་གདོང་པ་བྱམས་པོ་འགྲོ་བྱས་བྱས། ཏིས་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 འགྲོ་ད་དེ་འདྲས་བྱས་ཤག་ཆུ་བཤལ་ཡག་པོ་བྱས་ནས་བཏང་ཡ་འདུག་ཕྱིར། མགོ་མཉམ་དུ་ཚ་ས་མགོ་ལ་ཨ་ཅོ་ཆེ་བ་ར། འོ་དེ་འདྲས་རེད་ད། ཨ་ནི་ཨ་ཅོ་ཞིག་གི་འདིར་བཤད་ད་ཉིན་ཁ་ཤས་ང་ཚོ་ལས་ཤག་ཆུ་མི་འདུག་དཀའ་ངལ་ཞེ་པོ་དེ་བྱེད་ནི་ད་དེ་རེད། ལེན་པ་ང་སྟོང་པ་སྟོང་རྐྱང་རེད། ངའི་བསམ་པ་འཚང་ཁ་ཆེན་པོ་ཞེ་པོ་ཡོད་རེད་བསམ་སོང་། འདིར་བཤད་ངའི་སྒང་ལ་གཅིག་བྲིས་ཤག་ད་དེ་འདིར་བཤད། कृपया बावरी के जाल को गंदा मत करें। यहाँ से पानी खरे पाइप व मशीन द्वारा खींचना सख्त मना है। जल ही जीवन है, जल को व्यर्थ न करें। बावरी के आसपास गंदगी मत फैलाएं। ད་དེ་ཡིན་དེ་ཉི་མ་སྦྱང་རྒྱུ་དེ་བག་ཆགས་འདུག་དེ་བྲིས་ཤག་དེ་བྲིས་འདུག་སྐྱབས་རྗེ་སྨན་རིའི་ཁྲི་འཛིན་33་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་ནས་ཆུ་མཛོད་དང་རྒྱ་གར་བར་བར་འབྲེལ་གྲོང་གསེབ་ཀྱི་གཞུང་ལམ་རིང་ཚད་ཕི་ཊི་560་དེ་བཞིན་བསྐྱར་གསོའི་འགྲོ་གྲོན་ཡོངས་རྫོགས་གསོལ་སྩལ་གནང་། 2010་སྤྱི་ཟླ་དང་པོའི་ཚེས་26་ཉིན། ན་འདི་བྲིས་ཏེ་ད། ད་དེ་ཧིན་དི་ཐོག་ནས་བྲིས་ཤག་ཨིན་ཇི་ཐོག་ནས་བྲིས་འདུག This drinking water project and concrete pedestrian of 560 feet length towards Brath local village was sponsored by His Holiness the 33rd Menri Abbot Lungto Tenpe Nyima Rinpoche on dated 26 Jan 2010. དེ་འདྲ་རེད། ད་ཧིན་དི་གི་སྒང་ལ་ཅིག་བྲིས་ཤག་འདིར། འདུག་སེ་བྱས་ནི་རེད། ད་འདི་ཆུ་འདི་འདི་རེད། དཔེ་ཞིམ་པོ་ཡོད་རེད། སྤྱིར་བཏང་ང་ནང་ལ་འདི་ཉོ་གི་ཡོད། བདུན་ཕྲག་གཅིག་ལ་ཐེངས་གཅིག་རེ་ཉུང་མཐའ་ཀིན་ལེ་ཁ་ཅིག་གི་ཆུ་ ཆུ་བཏུང་ཡ་ད་དེ་འདྲ་ཉོ་གི། འདི་རེད། ཀིང་ལེ་ཁ་ཅིག་གི་འགྱིག་དམ་12ལ་140འདུག་བས། བདུན་ཕྲག་རེ་རེ་ལ་ཉུང་མཐའ་གཅིག་གཅིག་ཉོ་རེད། འོ་འདི་ང་འདི་ཉིན་གུང་འདི་དག་བཏུང་གི། ཕྱི་དྲོ་འདི་དག་མི་ཤེས། ཞོགས་པ་ང་ངེས་པར་དུ་འདི་བཏུང་དགོས་ད། ཆུ་མིག་ཆུ་བཏུང་སྐྱོན་ཡོད་ཡ་ལང་བ་ད། དཔེ་ཡག་པོ་དཔེ་འདུག་སོ་སོ་ཡིད་ཆེས་རོ། ཕོ་བ་དྲང་ངེས་འགྲོ་ཞིག་ད་འོ་འདི་ཕྱིན། ཀིང་ལེ་ཆུ་ད་ངས་ཕར་བཞག་གི་ཡོད་ད། དང་པོ་ངས་ནི་ངས་ཆུ་མིག་ཆུ་བཏུང་གི་ཡོད། ད་དབྱར་ཁ་དཔེ་སྐབས་རེ་ཡོད་འདི་རེད། བིས་ལེ་རི། འགྱིག་དམ་གཅིག་གང་ཡིན་ལས་སྐར་མ་10དེ་འདྲ་འགོར་གི་འདུག་ས། ད་ཉེ་ཆར་ཆར་པ་མང་པོ་བརྒྱབ་རོ། ད་ད་འདིར་ཤ། གཡས་གཡོན་གྱི་འདི་རེད། གྲོང་གསེབ་ཀྱི་རྒྱ་གར་དེ་ཚོ་ཡི་དེ་ལ་འདི། གོས་བཀྲུ་བ་དེ་འདྲ་ཕེབས་ཀྱི་འདུག་སྐབས་རེ། ད་ང་གོས་བཀྲུ་བ་ད་དེ་འདྲ་ད་སླེབས་ཀྱི་མེད་ནམ་ཡང་། འདིར་ད། དེ། ད་ད་འདིར་ཤ། འདི་ངས་ནི་མི་ཤི་ཕེབས་མི་ཟེར། ཞི་མི་བྱས་ཡང་ན་རྒྱ་གར། གཡས་གཡོན་བཞུགས་གནས་དེ་འདྲས་རོ། འོ་དེ་འདྲས་རེད་ད་དེ། ད་འགོ་བཙུགས་མ་རེད། འདི་རྗེས་ལ་བཀྲུས་ཚར་གི་རེད་བ། མགོ་བཀྲུས་ཚར་ན་ད་ངོ་ཤེས་མ་རེད་ད། ཡང་སྐྲ་ལྷོད་ན། བརྙན་ཁོ་ར་སྐྲ་ཡག་པོ་ཡོད་རེད་བ། འདི་ག་ལ་ཆུ་མིག་ཆུ་འདི་ཨེ་འདྲའི་སྐྲ་འཇམ་པོ་ཆགས་ཀྱི་རེད། མགོ་ཡང་ཐེངས་བྱ་ཡ་བྱོས་བ་གནམ་ལ་འཕུར་གྱི་ཡོད་འགྲོ། འོ་ཡ། ད་འགོ་བཙུགས་བཞག་མ་རེད། ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ། ད་བསྐྱར་དུ་ད་ངས་ཅིག་མགོ་དེ་འདྲས་རེད་སྐྲ་ད་སྐྱོ།